རྣམ་པ་ཚོ་སྐུ་ཁམས་བཟང་། ཨ་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཝས་ཨ་རིའི་རླུང་འཕྲིན་ཁང་གི་ལས་འགན་དང་དམིགས་ཡུལ་སོགས་ལ་གསུང་བཤད་གནང་ཡོད་པའི་སྐོར་དང་། དེ་བཞིན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གསར་འཛུགས་ཀྱི་བྱུང་རིམ་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། ཡིན་ནའང་དེའི་སྔོན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཝས་གཟའ་ཟླ་བའི་ཉིན་ཨ་རིའི་རླུང་འཕྲིན་ཁང་ལ་གནང་བའི་གསུང་བཤད་ཆ་ཚང་ཅིག་གསན་རོགས་གནང་། Thank you. Good afternoon, everyone. Thank you for the warm welcome. Michael, thanks for your leadership of this incredibly important institution. And Bob, congratulations on returning to the helm of VOA. I am truly happy to be here. I'm honored to have been requested. And it's always fun to be with a fellow tanker, too. I want to acknowledge the other network chiefs who is with us today, Steve Yates of Radio Free Asia. Steve, where you at? Nice to see you. And a note of appreciation, too, to the Voice of American Journalist staff and to all those watching and listening. I've sat down for interviews with many of you in the far corners of the world. They have always been a joy. And speaking of which, too, I understand that this speech is being broadcast on TV, radio, on your website, social media, in more than 40 languages. Hats off to the translators. I have no idea how anyone can translate my talking into Uzbek this quickly. That guy or gal deserves a bonus, Bob. It's great to have this opportunity. I've been following the work of Voice of America for decades. And as Bob just mentioned, I started my career as an Army officer, patrolling the Iron Curtain, freedom's frontier. In the 1980s, I couldn't cross into East Germany. I was serving in a little town called Bindlach. West Germans couldn't cross either. But your broadcast, Voice of America broadcast, could. Millions of men and women whose names we'll never know listen to you, often at their own peril. Their governments dealt only in lies and propaganda, but VOA's listeners wanted the truth, and that's what you gave them. VOA's very first broadcast in 1942 that Bob referred to began with the Battle Hymn of the Republic, along with this pledge, quote, "The news may be good, the news may be bad, but we'll tell you the truth." I love that. I always told my son, I told this story before when he was growing up, I said, "Work hard, keep your faith, and tell the truth." He mostly followed my advice. And it has served him and many of you I know well. Your mandate here at Voice of America is unambiguous: to be accurate, objective, and comprehensive, and to represent America. The mission of USAGM is to inform, engage, and connect people around the world in support of freedom and democracy. That's because expanding freedom and democracy are what America has always been about. You're the voice of American exceptionalism. We should be proud of that. The world needs VOA's clarion call for freedom, now more than ever. I hear it wherever I go. That's what I wanted to talk about today. I tell audiences about American exceptionalism wherever and whenever I can, because it's true and because it's important. America is good and great, and everyone who truly grabs our founding understands this. Michael and Bob have made studying this history their life's work. Many of you have made it your life's mission too. That's why you work here at Voice of America. We were indeed the first nation founded on the central belief that all human beings are endowed with certain unalienable rights, and the governments are instituted to secure those God-given rights. We have always striven for a more perfect union. And goodness knows we don't always get it right. Therefore, we need both pride and humility about our past and our present. We need the truth. But it's very clear that when Americans have united around our founding values, be it in Philadelphia, at Gettysburg, at Seneca Falls, or during Martin Luther King's March on Washington, we've made good on our founding promise time and time again. Now, our adversaries try and claim otherwise. When the Chinese Communist Party attempted to exploit the tragic death of George Floyd to claim their authoritarian system was somehow superior to ours, I issued a statement which read in part, quote, During the best of times, the People's Republic of China ruthlessly imposes communism. But amid the most difficult challenge, the United States secures freedom. There is no moral equivalence. This is a self-evident truth. It is not fake news for you to broadcast that this is the greatest nation in the history of the world and the greatest nation that civilization has ever known. Indeed, I'm not saying this to ignore our faults. Indeed, just the opposite. It is to acknowledge them. But this isn't the vice of America, focusing on everything that's wrong with our great nation. It's the voice of America. It certainly isn't the place to give authoritarian regimes in Beijing or Tehran a platform. Your mission is to promote democracy, freedom, and American values all across the world. It's a U.S. taxpayer-funded institution aimed squarely at that. Indeed, this is what sets VOA apart from MSNBC and Fox News and the like. You can give voice to the voiceless in dark corners of the world. You're the voice of American striving. You're the voice of American exceptionalism. You are indeed the tip of freedom's spear. Now, look, like many government agencies after the Cold War ended, our international broadcasters, well, they lost their way. Many of you know this. And there were, I'm sure, many reasons. The Soviet Union had collapsed, the wall had come down. Names like bin Laden and Zarqawi and Baghdadi weren't widely known. In fact, many wrote that history was over. We allowed security protocols to lapse, and VOA lost its commitment to its founding mission. Its broadcasts had become less about telling the truth about America and too often about demeaning America. In 2013, one of my predecessors described the Broadcasting Board of Governors as, quote, practically defunct, end of quote. Look, that's in part why Congress created the role of CEO of the U.S. AGM on a bipartisan basis. And it is again why I'm here today. I read that some VOA employees didn't want me to speak here today. I'm sure it was only a handful. They didn't want the voice of American diplomacy to be broadcast on the Voice of America. Think about that for just a moment. Look, we're all part of institutions with duties and responsibilities higher and bigger and more important than any one of us individually. But this kind of censorial instinct is dangerous. It's morally wrong. Indeed, it's against your statutory mandate here at VOA. Censorship, wokeness, political correctness, it all points in one direction, authoritarianism cloaked as moral righteousness. Similar to what we're seeing at Twitter and Facebook and Apple and on too many university campuses today. It's not who we are. It's not who we are as Americans. And it's not what Voice of America should be. It's time that we simply put wokeism to sleep. And you can lead the way. You all know. That's why you came here. There's a new dawn here at Voice of America. The American public doesn't know this, but when Michael took office, some 1,500 employees, almost 40% of the workforce, had been improperly vetted, including many with high-level security clearances. VOA was rubber-stamping J-1 visas for foreign nationals, including some from communist China. We shouldn't be doing that. We have plenty of Mandarin language speakers here in America, and we are building, growing, teaching, educating more committed patriots, some of Chinese American descent, who are amazing people. The Trump administration team is working to fix these national security threats. We want to vet employees properly. We want to reorient VOA to its mission of truth and unbiased reporting. We want to depoliticize what takes place here. It's too important for the American people and for the world. Returning this organization to its charter and its charge to spread the message of freedom, democracy, and American exceptionalism. This isn't about politicizing these institutions. We're trying to take politics out. And that's a pretty good feature story for whoever wants to write it up. As Secretary of State, I'm telling you all of this because I want the best for the people here and for this organization, because you are vital to helping America shine light into the darkest places with the power that only America can muster. Governments like those in China, Iran, North Korea, They don't have the respect for the universal dignity of every human being in the way that America does. Indeed, that is what America was founded upon. Those regimes are anathema to everything that our nation stands for. We know that government exists to serve people. They believe that people exist to serve government. And VOA's work is vital. As I said before, you're the tip of freedom's spear. Every week, 278 million people listen to VOA in 47 languages. There are Iranians who are listening to you, wondering if they'll ever be able to shed their Islamist shackles. There are Moldovans and Ukrainians who want truthful reporting, not Russian disinformation and propaganda. There are Chinese citizens who are tired of a regime that's done nothing but brutalize them since 1949. There are Venezuelans who want to know the truth of the Maduro regime's corruption. There are oppressed people all over the globe who still turn to America for hope. Now, I know many of you, especially those of you overseas, continue and have done heroic work. Thank you. I want to commend VOA's Hong Kong reporting team, which faced political intimidation, harassment, and attacks, but still got the job done. My highest praise. Well done. You were behind the barricades with the freedom fighters telling their stories. You're upholding VOA's finest traditions and continuing to be the voice of American exceptionalism. I also want to pay tribute to members of the other radio services who are here and listening. The only Uyghur language news service in the world is run by RFA. You've told everyone who will listen, indeed some who didn't want to, the truth about the CCP's atrocities against its own people in Xinjiang, the stain of the century. And you've done so despite the fact that the CCP has jailed the relatives of at least six RFA journalists in Xinjiang's internment camps and continues to threaten you and your families simply for doing your jobs. Your work takes courage. Please keep telling everyone who will listen what's happening in the toughest parts of the world. The world expects it, and America will be better off for it. I want to leave you with a quote that conveys why the VOA's mission is so critical before I take some questions from Bob. This quote's from a ways back. It's from George Washington. He said, quote, "Truth will ultimately prevail where there is pains to bring it to light," end of quote. When America brings truth to the world, we bring light. Don't forget that. It's what you do. May God bless you. May God bless the Voice of America, and God bless these United States. Thank you all. ལགས་སོ། ད་ད་ལྟ་གོང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་ཡིས་གཟའ་ཟླ་བའི་ཉིན་དེ་ཨ་རིའི་རླུང་འཕྲིན་ཁང་ཨ་ནི་དུས་ཡུན་སྐར་མ་12་ལྷག་གི་ཨ་ནི་གསུང་བཤད་ཅིག་གནང་སོང་། སྤྱིར་བཏང་བྱས་ན་ཅིག་ད་སྲིད་གཞུང་གཅིག་མཇུག་སྒྲིལ་བའི་སྐབས་འདི་ད་ཅིག་ད་འགོ་ཁྲིད་མཐོ་རིམ་དེ་ཚོ་གསུང་བཤད་གནང་གི་ཡོང་གི་མ་རེད། དེ་ཡིན་ན་ད་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་སྲིད་འཛིན་ཁྲམ་གི་གཞུང་འཛིན་ལས་ཁུངས་དེ་ད་འཕོ་འགྱུར་འགྲོ་བ་ཉི་མ་དགུ་ལས་མེད་པའི་མཚམས་དེ་ཨ་རིའི་རླུང་འཕྲིན་ཁང་གསུང་བཤད་གནང་གི་ཕེབས་པ་དང་གཅིག་དེ་ནས་ཁོ་རང་གི་ད་གཟའ་ཟླ་བའི་ཉིན་མོ་གསུང་བཤད་དེའི་ནང་གི་ཅིག་གལ་ཆེ་ཤོས་དེ་ད་ཁོང་ཁྱེད་རང་གི་དེ་ན་ག་རེ་ག་རེ་རེད་དོ། ལགས་ལགས། ད་ཁོ་རང་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིན་པའི་ཆ་ནས་འདུག་གསུང་བཤད་གནང་ག་ཕེབས་པ་དེ་སྤྱིར་བཏང་ད་ཨ་མི་རི་ཀའི་ཕྱི་སྲིད་ཀྱི་ལྟ་བ་དེ་མི་གསུང་ཡག་གི་གོ་སྐབས་ཡོད་དུས་ཕྱི་རྒྱལ་རྒྱལ་ཁབ་ཙམ་མ་ཡིན་པ་ཨ་མི་རི་ཀའི་ནང་ཁུལ་ཅིག་མཐོ་རིམ་སློབ་གྲྭ་རེད། ཚོགས་པ་སྐྱིད་སྡུག་ཁག་རེད། འདྲ་མི་འདྲའི་ནང་ལ་གསུང་བཤད་གནང་དགོས་པ་རེད། ཁོས་དེ་དམིགས་བསལ་ཞེ་པོ་ཅིག་ཡ་མཚན་དགོས་ཡ་ད་ག་རེ་མི་འདུག་གཉིས་ནས་ཉེ་བའི་ཆར་ལ་ཨ་རིའི་དྲིལ་བསྒྲགས་ཀྱི་ལས་འགན་གྱི་ལས་ཁུངས་གསར་པ་འདིའི་འགན་འཛིན་བསྐོ་བཞག་གནང་འགྲོ་རེད། མ་ཟད་ཨ་རི་རླུང་འཕྲིན་ཁང་གི་འགན་འཛིན་གསར་པ་བཅས་བསྐོ་བཞག་གནང་བ་རེད། ཁོ་དེ་འདྲ་ཡིན་ཙང་དེ་ཚོའི་གནས་ཚུལ་དང་འབྲེལ་བྱས་གསུང་བཤད་གནང་ག་ཕེབས་རེད། ཁོས་དེ་སྤྱིར་བཏང་ཁོ་རང་ལས་འགན་གྱི་ཆ་ནས་འོས་པ་ཅིག་རེད་ཞུ་ཆོག་གི་རེད། གཉིས་ནས་ཁོ་རང་གསུང་བཤད་གནང་བའི་འདིའི་ནང་གཙོ་བོ་དེ་ཨ་རིའི་རྒྱང་སྲིང་དང་ཨ་རིའི་དྲིལ་བསྒྲགས་ངོས་ནས་རྒྱལ་སྤྱིའི་ཐོག་ལ་ཨ་མི་རི་ཀའི་ལྟ་བ་རེད། ཨ་མི་རི་ཀའི་སྲིད་བྱུས་སྐོར་འགྲེལ་བཤད་བྱེད་ཡ་དེ་ལས་འགན་གལ་ཆེན་པོ་ཅིག་ཡིན་པ་ཁོ་རང་ད་ལོ་ཆུང་དུས་ནས་མཁྱེན་གྱི་ཡོད་པའི་སྐོར་གནས་ཚུལ་གསུངས་སོང་། མ་ཟད་ཁོ་རང་ཨ་ནི་ཡང་རྗེས་ལ་ན་གཞོན་ཨ་མི་རི་ཀའི་དམག་མིའི་ནང་ལ་ཡོད་དུས་ཡོ་རོབ་ནང་ལ་ཨ་ནི་བའི་རྒྱང་སྲིང་དེ་ཚོའི་ཁྱད་པར་འགྲོ་གི་ཡོད་པའི་སྐོར་དེ་འདྲས་བྱས་བྱས་འགྲེལ་བརྗོད་གནང་སོང་། ད་རེས་གསུང་བཤད་འདི་ནང་གཙོ་བོ་འདི་ད་རླུང་འཕྲིན་དང་ཨ་མི་རི་ཀའི་སྲིད་བྱུས་ཕྱི་རྒྱལ་ཐོག་ལ་ དྲིལ་བསྒྲགས་བྱེད་ཡ་དེ་གནད་འགག་ཆེན་པོ་ཡོད་པའི་སྐོར་གསུངས་སོང་། ཨ་ནི་གྲུབ་འབྲས་མང་པོ་ཐོན་ཡོད་པ་དེ་འདྲས་གསུངས་སོང་། ཨ་ནི་འདིའི་ནང་ནས་གསུང་བཤད་འདིའི་ནང་ལ་ད་ཕྱི་སྲིད་དང་འབྲེལ་བ་ཡོད་པའི་གནད་དོན་གལ་ཆེ་ཤོས་གཅིག་ཕལ་ཆེར་རྒྱ་ནག་དང་འབྲེལ་བ་སྐོར་གནས་ཚུལ་ཁ་ཤས་ཤིག་ཐོག་གསུངས་སོང་། རྒྱ་ནག་ཐོག་སྲིད་ཇུས་ག་འདྲས་སྲིད་འཛིན་ཊམ་གྱི་སྲིད་ཇུས་ག་འདྲས་ཟིན་གནང་ཡོད་མེད། ད་ག་ནང་བཞིན་ཐའེ་ཝན་དང་འབྲེལ་བ་སྐོར་ལས་གཞི་གསར་པ་བཀྲམ་ཡོད་མེད་དེ་འདྲའི་སྐོར་བྱས་བྱས་དེ་ཡང་རྒྱ་ནག་འདི་གཙོ་བོ་ཅིག་ཆགས་སོང་། མཚུངས་པའི་ཞོར་ལ་ཡང་ཁོ་རང་གིས་ཐེ་ཚོམ་དང་སྦྲགས་ནས་ཨ་ནི་རླུང་འཕྲིན་ཁང་གིས་སྐབས་རེ་སྲིད་འཛིན་ཊམ་གྱི་གྲུབ་འབྲས་ཐོན་པ་ལ་དྲིལ་བསྒྲགས་གསལ་པོ་ཡག་པོ་མ་བྱུང་བ། དེ་མིན་པ་ཡང་ཆབ་སྲིད་ཀྱི་ཕྱོགས་ལྷུང་བྱས་བྱས་དམངས་གཙོ་ཚོགས་པའི་གནས་ཚུལ་འདི་འདྲའི་ཐོག་ལ་ཅིག་འཁྱོག་བསྡད་པའི་གནས་ཚུལ་བྱུང་བ་ཟེར་ཡག་གི་ཁོ་རང་གི་བློ་ཕམ་དང་ཐེ་ཚོམ་གྱི་གནས་ཚུལ་གཅིག་གཉིས་ཤིག་གསུངས་སོང་། ད་རེད། ཁོ་རང་གི་གསུང་བཤད་ནང་གི་ཅིག་གལ་ཆེ་ཤོས་ཅིག་ངས་ག་རེ་མཐོང་སོང་ཟེར་ན། ཅིག་ད་གྲུབ་འབྲས་མང་པོ་ཡོད་པ་ཅིག་བགྲངས་པའི་ཞོར་ལ་ཨ་ནི་ད་ཨུ་རུ་སུ་འཐོར་ཚར་བའི་རྗེས། ཤར་ཡོ་རོབ་ཀྱི་དམར་ཤོག་ལམ་ལུགས་ཉམས་ཚར་བའི་རྗེས་ལ་ཨ་ནི་ཨ་རིའི་རླུང་འཕྲིན་ཁང་ཨ་ནི་ཅིག་འཐུས་ཤོར་བཟོ་འདྲ་ཅིག་གི་ཁ་ཕྱོགས་བརླག་པ་བཟོ་འདྲ་ཅིག་ཕྱིན་པ་རེད་ཟེར་དེ་འདྲ་གསུངས་སོང་། ཡིན་ན་ད་ཅིག་ཨ་རིའི་རླུང་འཕྲིན་ཁང་ད་ལྟ་བར་དུ་ད་ཅིག་སྐུ་ངོ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ཁ་ཕྱོགས་ར་ད་དངོས་གནས་བརླག་ཡོད་རེད་ཡོད་མ་རེད། ངས་ཐུགས་སུ་བལྟས་པ་ཡིན་ན། ཨ་རིའི་དྲིལ་བསྒྲགས་ལས་ཁུངས་དང་རླུང་འཕྲིན་ཁང་གི་ལས་ཀ་བྱེད་ཕྱོགས་དང་སྲིད་ཇུས་འཛིན་སྟངས་དེ་ཉམས་རྒུད་དང་གོད་ཆག་རབ་འདི་འདྲ་ཕྱིན་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་འདི་གསལ་པོ་ཅིག་ང་ཚོ་ཤེས་དགོས་པ་རེད་པ། ལོ་30 40་སྔོན་ལ་ཨ་ནི་འཛམ་བུ་གླིང་མང་ཆེ་ནང་ལ་ཉིན་རེ་ཉིན་རེ་གསར་འགྱུར་གསར་པ་དང་དྲིལ་བསྒྲགས་དགོས་ཀྱི་ཡོད་ན་ཕལ་ཆེར་རླུང་འཕྲིན་འདི་གཙོ་བོ་ཆགས་བསྡད་ཡོད་རེད། ད་འདས་པའི་ལོ་20 30་ནང་ལ་འགྱུར་བ་ཆེན་པོ་བྱས་བྱས་རླུང་འཕྲིན་བརྙན་འཕྲིན་ཨ་ནི་ཅིག་དྲ་རྒྱ་ད་ཕྱོགས་མང་པོ་ཅིག་ནས་ད་དེང་སང་མི་རེ་རེ་གིས་སོ་སོའི་ཁ་པར་སྒང་གསར་འགྱུར་ད་ལྟ་ད་ལྟ་ཉན་ཐུབ་ཡ་ཡོད་དུས། འདིའི་ཆ་ནས་རླུང་འཕྲིན་ཁང་རེད། ཨ་ནི་གྲོང་ཁྱེར་ཆེན་པོ་འདི་འདྲའི་ནང་གི་གསར་ཤོག་འདི་ཚོ་རང་བཞིན་གྱིས་མང་པོ་སྔ་མོ་མང་པོ་ལ་ཁྱབ་ས་ལ་ད་ཉུང་རུ་ཕྱིན་པ་དང་ཁོས་རིམ་པས་ཅིག་ནུས་པ་རོབ་དེ་ཏོག་ཙམ་ཆུང་རུ་ཕྱིན་པ་ཅིག་ཏན་ཏན་ཆགས་ཡོད་ཀྱི་རེད་བསམ་འདུག་གཞན་མ་གཏོགས་ཨ་རིའི་རླུང་འཕྲིན་ཁང་གིས་ད་གཙོ་བོ་ཐོག་མར་བཙུགས་པའི་དམིགས་ཡུལ་ཨ་མི་རི་ཀའི་ལྟ་བ་ངོ་སྤྲོད་བྱེད་ཡ། ཨ་མི་རི་ཀའི་ཆབ་སྲིད་ངོ་སྤྲོད་བྱེད་ཡ། ཨ་མི་རི་ཀའི་སྤྱི་ཚོགས་ངོ་སྤྲོད་བྱེད་ཡ་གི་དེའི་ལས་འགན་དེ་ད་ལྟའི་བསྡད་ཡོད་རེད། དེ་མུ་མཐུད་ནས་ཨ་རིའི་རླུང་འཕྲིན་ཁང་གིས་ལས་འགན་སྒྲུབ་པ་ཞིག་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ངས་བལྟས་པ་ཡིན་ན། ད་ལྟ་གོང་དུ་སྐུ་ངོ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཕྱོགས་གཅིག་ག་དཔེ་ད་ཨ་རིའི་རླུང་འཕྲིན་ཁང་ཕྱོགས་པའི་དེ་འདྲ་གནས་ཚུལ་འབྱུང་གི་འདུག་དེ་བློ་ཕམ་ཡོད་ཟེར་དེ་འདྲ་གསུང་བཤད་ནང་ཐོན་གི་འདུག་ཟེར་གི་འདུག་དེ་ག་ནང་བཞིན་གྱི་ཅིག་ཨ་རིའི་རླུང་འཕྲིན་ཁང་གི་ནང་ན་ཅིག་ད་ལྟ་མཁན་འདྲ་མང་པོ་ཅིག་གི་ར་ཅིག་མང་གཙོ་ཚོགས་པ་ར་དེ་དཔེ་ད་བའི་ཌེན་གི་ཤོག་ཁག་དེ་དཔེ་ད་ཁྱེད་རང་ཚོ་གི་ཁྱབ་བསྒྲགས་མང་པོ་བྱེད་ཀྱི་འདུག་རྒྱབ་སྐྱོར་མང་པོ་བྱེད་ཀྱི་འདུག་ཟེར་ཅིག་སྐད་ཆ་བཤད་མཁན་ཁག་ཅིག་ཅིག་ཡོང་གི་འདུག་དོན་ངོ་མའི་ཐོག་དངོས་གནས་ཨ་རིའི་རླུང་འཕྲིན་ཁང་གི་ཅིག་བརྙན་འཕྲིན་རླུང་འཕྲིན་འདི་ཚོ་ཚང་མ་ཅིག་མང་གཙོ་ཚོགས་པའི་ཕྱོགས་ལ་ཕྱོགས་པ་ཡིན་ན་རེད། ཅིག་བའི་ཌེན་ལ་རྒྱབ་སྐྱོར་བྱས་པ་ཡིན་ན་རེད། འདི་འདྲ་གི་དཔེ་ད་ཕྱོགས་སུ་ལྷུང་བའི་དངོས་གནས་ཅིག་གནས་ཚུལ་བྱུང་ཡོད་རེད། ད་སྤྱིར་བཏང་ང་རང་ཚོའི་ཉམས་མྱོང་བོད་སྐད་སྡེ་ཚན་ནང་གི་ཉམས་མྱོང་རེད། འདི་མིན་པ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཆེན་པོ་ལས་རིམ་འདྲ་མི་འདྲ་ཁག་ཞིབ་ཚགས་པོ་བྱས་ལྟ་དུས་ཕྱོགས་ལྷུང་བྱས་བྱས་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཅིག་ལ་མངོན་གསལ་དོད་པོ་བྱས་ནས་རྒྱབ་སྐྱོར་བྱས་པ་འདི་འདྲ་ངས་རྒྱུན་མཐོང་གི་མི་འདུག་ཡིན་ནའི་དངོས་ཡོད་གནས་ཚུལ་གཉིས་ཅིག་བྱུང་ཡོད་རེད། ཟླ་ཉིན་ང་ཚོའི་སྐད་གདངས་ཀྱི་སྡེ་ཚན་བང་ལ་དེཤ་གི་སྐད་ཀྱི་སྡེ་ཚན་ནང་ལ་གསར་འགོད་པ་གཅིག་གིས་ཇོ་བྷའི་ཌེན་འོས་བསྡུའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ས་ཆ་གཅིག་ལ་རྒྱལ་ཁ་ཆེན་པོ་ཐོབ་པའི་སྐོར་ཨ་ནི་དཔེ་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཞིག་ཁོ་རང་བཟོས། ཨ་ནི་འདི་ཁྱབ་སྤེལ་ཆེན་པོ་ཕྱིན་པ་རེད། ནམ་རྒྱུན་ང་ཚོ་གསར་འགོད་ལས་ཁུངས་ནང་ལ་ཨ་མི་རི་ཀའི་ཆབ་སྲིད་སྐོར་གནས་ཚུལ་ཡིན་ནའི་རེད། གནས་ཚུལ་རྙོག་དྲ་ཆེན་པོ་རབ་དེ་འདྲ་དང་རྩོད་གཞི་ཆེན་པོ་ཡོད་པ་ག་འདྲས་ཤིག་བཏོན་པ་ཡིན་ནའི་ག་དུས་ཡིན་ནའི་བསམ་ཚུལ་འདྲ་མི་འདྲ་ཕྱོགས་གཉིས་ཆར་གྱི་བསམ་ཚུལ་ཕྱོགས་གཉིས་ཆར་གྱི་མཐོང་ཚུལ་དེ་ཚོ་བཤད་དགོས་ཀྱི་རེད་ཟེར་དུས་ད་བང་ལ་དེཤ་གི་འདིའི་སྐབས་དེ་ད་སྣང་མེད་ཕྱིན་པ་ཡིན་ནའི་འདྲ་ག་རེ་ཡིན་ནའི་འདྲ་འདི་མ་བྱུང་བ་བྱས་བྱས་ཨ་ནི་མཐོང་ཚུལ་ཅིག་སླེབས་པ་འདི་དངོས་འབྲེལ་རེད། འདི་ནས་དེའི་གོང་ལ་ཨ་ནི་ནིའུ་ཡོག་ནང་ལ་རྒྱ་མི་འབྱོར་ལྡན་ཅིག་གིས་ཨ་ནི་རྒྱ་ནག་སྐོར་ཨ་རི་རླུང་འཕྲིན་ཁང་མཉམ་པོ་བགྲོ་གླེང་བྱས་པའི་སྐབས་དེ་ཁོ་རང་སྐད་ཆ་བཤད་བྱས་ཁོ་རིང་པོ་རུ་ཆགས་བྱས་དཀྱིལ་དུ་བ་ནས་ཨ་ནི་ ཁོ་ཚོས་མཚམས་བཅད་དགོས་བྱུང་བ་རེད། ལས་བྱེད་དེ་འདྲ་མཚམས་བཅད་ཤག་ཁོས་འདི་བྱེད་དུས་ཨ་ནི་མང་ཚོགས་ནང་ལ་ཡང་ཁག་ཅིག་གི་མཐོང་ཚུལ་ག་རེ་བྱུང་བ་རེད་ཟེར་ན། ད་རྒྱ་ནག་ལ་ངོ་རྒོལ་བྱེད་མཁན། རྒྱ་ནག་ལ་སྐྱོན་འཛུགས་བྱེད་མཁན་མི་འདི་ཨ་ནི་སྐད་ཆ་བཤད་པའི་སྒང་དེ་གཏམ་བརྗོད་འདི་རྦད་བཅད་སོང་། ད་འདི་རྒྱ་མི་ལ་ཕན་པའི་ལས་ཀ་རང་རེད་ཟེར་བྱས། དེའི་སྐོར་གླེང་སློང་ཆེན་པོ་བྱུང་བྱས། ཨ་ནི་རྒྱ་སྐད་སྡེ་ཚན་ནང་གི་ལས་བྱེད་ཁ་ཤས་བཅས་ལམ་སང་ཕྱིར་བསྡུ་བཏང་དགོས་བྱུང་བ་རེད། ཁོས་གནས་ཚུལ་འདི་གཉིས་གཉིས་ལ་ཁོ་སྤྱི་ཚོགས་ནང་གླེང་སློང་རུ་ག་ལ་གང་འཚམ་བྱུང་། ཨ་ནི་ཨ་རི་གཞུང་དང་གྲོས་ཚོགས་དང་དོ་བ་ལས་གླེང་སློང་ཤུགས་ཆེན་པོ་བྱུང་ཙང་། ད་ཨ་རི་རླུང་འཕྲིན་ཁང་འདིའི་ནང་ལ་ག་དུས་ཡིན་ནའི་ཨ་ནི་སྲིད་འཛིན་ཊམ་གྱིས་ཟིན་པའི་སྲིད་བྱུས་རྒྱ་མིའི་ཐོག་ལ་མཁྲེགས་པོ་བྱེད་ཡ་འདི་སྒང་ལ་ཡག་པོ་ཅིག་བསྡད་ཐུབ་ཀྱི་མི་འདུག་རྒྱ་ནག་སྐྱོན་བརྗོད་བྱེད་མཁན་མི་སྐད་ཆ་བཤད་ཀྱི་བཤད་ཀྱི་བཅད་ཀྱི་འདུག་ད་ག་ནང་བཞིན་སྲིད་འཛིན་བྷའི་ཌེན་ལ་བས་བསྔགས་བརྗོད་ཚད་ལས་བརྒལ་བ་བྱས་སོང་ཟེར་བྱས་འདུག་ཟེར་བྱས་མཐོང་ཚུལ་བྱུང་བ་རེད། ཡིན་ནའི་སྤྱིར་བཏང་རླུང་འཕྲིན་ལས་ཁུངས་འདི་ནང་ལ་ཚང་མ་མངགས་ཆ་ཆེན་པོ་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གནས་ཚུལ་ག་འདྲས་ཅིག་ནས་སྙོམས་པོ་ཡོང་དགོས་ཡ་དེ་གཅིག་ནས་ལས་འགན་ཆ་ནས་བརྩི་དགོས་རེད། གཉིས་ནས་འདི་ཁྲིམས་ཀྱི་མངགས་ཆའི་ཐོག་ནས་འདི་གལ་ཏེ་འགལ་བ་ཡིན་ན་ལས་ཀ་ནས་ལམ་སང་ཕྱིར་བསྡུ་འགྲོ་ཡ་ཅིག་ཡོད་རེད། ཁོས་འདི་གཉིས་གཉིས་ཆའི་ཐོག་ནས་རྒྱུན་དུ་ཨ་རིའི་རླུང་འཕྲིན་ཁང་ལ་འཁྱོག་བཤད་འགྲོ་ཡ་གི་དེ་ངས་ནི་དཀོན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ད་རེས་དཔེ་མཚོན་འདི་གཉིས་ཡིན་མ་གཞི་ཞེ་དྲག་དཀོན་པོ་རེད། ད་དེ་ནས་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་གི་ནང་དེ་གསུང་བཤད་གཅིག་གི་ད་དོན་དག་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ཁོ་རང་གིས་ད་ཨ་རི་གི་མང་གཙོ། ཨ་རི་གི་རང་དབང་། ཨ་རི་གི་ཐུན་མོང་མ་ཡིན་པའི་གནས་ཅིག་རིང་ལུགས་འདི་རྦད་དེ་ཁྱེད་རང་ཚོ་ཕྱི་ལོགས་བསྒྲགས་དགོས་ཀྱི་རེད། དེ་འདྲ་ཤུགས་ཆེན་པོ་གསུང་བ་དང་ཆབས་ཅིག་ཨ་ནི་སྲིད་གཞུང་གི་རྦད་དེ་བྱས་རྗེས་དང་སྲིད་གཞུང་གི་དེ་ཚོ་རྦད་དེ་ཅིག་རྟག་པར་སྐྱོན་མ་འཚོལ་བ་བྱས་དེ་བསྔགས་བརྗོད་བྱེད་དགོས་ཀྱི་རེད་ཟེར་དེ་འདྲ་ཟེར་གྱི་འདུག་དེ་དང་ཞོར་ལ་ཨ་ནི་ཨ་རི་རླུང་འཕྲིན་ཁང་དེ་གཞུང་རང་གི་རྦད་དེ་དབང་སྒྱུར་འོག་མཐའ་གཅིག་ཏུ་བསྡུ་ཡག་གི་དེ་འདྲ་གི་རྦད་དེ་ཅིག་ད་ཤུགས་ནས་སྐད་ཆ་དེ་ཐོན་ཡོང་གི་འདུག་ད་ལྟ་བར་དུ་ཨ་རི་རླུང་འཕྲིན་ཁང་ཅིག་བྱས་རྗེས་ར་དེ་ཚོ་ཡོད་པའི་འདི་ཅིག་གཞུང་གི་འོག་མ་བསྡུས་པ་ཅིག་ཁོ་རང་བཙན་ཅིག་བཞག་པ་དེ་གི་གྲུབ་འབྲས་རེད་ཟེར་མང་པོ་གིས་བཤད་ཡོང་གི་འདུག་གང་ལྟར་ཁྱེད་རང་གི་དེ་ར་གལ་སྲིད་ཨ་རི་རླུང་འཕྲིན་ཁང་ཅིག་གཞུང་གི་རྦད་དེ་འཛིན་སྐྱོང་རང་གི་འོག་བསྡུས། དེ་ནས་གཞུང་གི་སྲིད་ཇུས་རང་དྲིལ་བསྒྲགས་བྱེད་མཁན་བཟོ་འདྲ་ཅིག་ཆགས་པ་ཡིན་ན། ཨ་ནི་ད་རྒྱ་ནག་གི་ཤིན་ཧྭ་བཟོ་འདྲ་དེ་འདྲ་ཅིག་མ་གཏོགས་ཅིག་ཨ་རི་རླུང་འཕྲིན་ཁང་དམིགས་བསལ་གྱི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ར་དེ་ད་ལྷག་མ་རེད། ལགས་རེད། ད་དེའི་སྐོར་ཨ་མི་རི་ཀའི་ནང་ལ་བསམ་ཚུལ་འདྲ་མི་འདྲ་ཡོད་རེད་པ། དེའི་ནང་ནས་ད་ལྟ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིན་ནའི་འདྲ། སྤྱི་མཐུན་ཚོགས་པའི་ནང་ཁག་ཅིག་གིས་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། ཨ་རིའི་རྒྱང་སྲིང་འདི་རྦད་ད་གཞུང་གི་རྦད་ལས་ཁུངས་ནང་བཞིན་བྱས་ཡིན་པས་མ་ཟད། གཞུང་གི་ལས་ཁུངས་ཡིན་པའི་ཐོག་ལ་དྲིལ་བསྒྲགས་དེ་ཚོ་གཞུང་གི་མངགས་ཆ་ཟེར་ནས་མི་འདུག་གཞུང་གི་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་བསྟན་དགོས་རེད་ཟེར་བྱས་དེ་གནད་འགག་ཆེན་པོ་བརྩི་དགོས་རེད། ད་ཡིན་ནའི་ཨ་རི་རླུང་འཕྲིན་ཁང་ཚུགས་ནས་ལོ་ད་70་ཙམ་འགྲོ་གི་ཡོད་རེད། མ་ཟད་ཡང་ཨ་མི་རི་ཀའི་ནང་གི་ལས་ཀ་བྱེད་ཕྱོགས་ཀྱི་ལྟ་བ་ཆ་ནས་བྱེད་དུས། ཨ་རིའི་དྲིལ་བསྒྲགས་དེ་དྲང་པོ་དྲང་བཞག་ཅིག་དང་སྙོམས་པོ་ཅིག་ཕྱོགས་ལྷུང་གི་སྐད་ཆ་མེད་པ། གཞུང་གིས་དམིགས་བསལ་རྒྱབ་སྐྱོར་བྱེད་མི་དགོས། ཨ་མི་རི་ཀའི་གཞུང་གི་ལས་ཀ་མ་འགྲིག་པ་ཡིན་ནའི་དེ་གསལ་བཤད་བྱེད་དགོས་ཀྱི་ཡོད་པ། ཨ་མི་རི་ཀའི་ནང་ལ་བྱུས་ཉེས་བྱུང་བ་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་དེ་བཤད་དགོས་ཀྱི་ཡོད་པ། ཨ་ནི་ཡག་གའི་ཆ་ལ་ག་རེ་ཡོད་པ་དེ་ཚོ་བཤད་དགོས་ཀྱི་ཡོད་པ། འདུག་སྲིད་ཇུས་ཟིན་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ལ་དྲིལ་བསྒྲགས་འདུག་བྱས་ན་ཕན་ཐོགས་ཆེ་དང་ནུས་པ་ཆེ་ཡོད་རེད་ཟེར་མཁན་ཡོད་རེད། ཁོས་ད་ལྟ་བར་དུ་ཨ་རི་རླུང་འཕྲིན་ཁང་འདི་རྩ་བའི་མི་ཨ་རི་གཞུང་གི་འགྲོ་སོང་བཏང་གི་རླུང་འཕྲིན་རེད་དེ། དམིགས་བསལ་ཨ་རི་གཞུང་གི་སྲིད་ཇུས་ལ་རྒྱབ་སྐྱོར་གྱི་ཅིག་རྒྱང་སྲིང་བྱེད་ཀྱི་ཡོད་མ་རེད། དཔེར་ན་ད་ང་ཚོ་བོད་པ་ཚོ་མཁྱེན་གྱི་རེད་པ། རྒྱ་མིའི་ཤིན་ཧྭ་གི་གསར་འགྱུར་ཡིན་ན་ཨ་ནི་གུང་ཁྲན་ཏང་དང་རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ཟིན་པ་འདི་གང་མཐའ་གཅིག་ཏུ་རྒྱབ་སྐྱོར་དང་འདི་བྱེད་ཀྱི་ཡོད་རེད་པ། དྲིལ་བསྒྲགས་བྱེད་ཀྱི་ཡོད་རེད་པ། ཁོས་འདིའི་རིགས་འདི་ད་ལྟ་བར་དུ་བྱས་ཡོད་མ་རེད། ཁོས་ངས་འདུག་བལྟས་པ་ཡིན་ན་ལམ་སང་འགྱུར་བ་ཆེན་པོ་འདི་འདྲ་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག་ད་དེ་ནས་གོང་ད་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འདི་བཙུགས་ནས་ད་ལོ་30་འགྲོ་འགྲོ་ཡོད་རེད། ད་ཐོག་མ་བཙུགས་པའི་སྐབས་དེ་ད་ང་ཚོས་སྐད་ཆ་གོ་བ་ཡིན་ན་གོང་ཁྱེད་རང་ཨ་ནི་དེ་ད་དེ་འཛུགས་མཁན་གྱི་གཙོ་བོ་གྲས་ཅིག་རེད་ཟེར་དེ་འདྲ་གསུང་གི་འདུག་ཨ་ནི་ཐོག་མ་དེ་ད་དེ་རིང་གི་གོ་སྐབས་འདི་ཅིག་བསྟུན་ནས་ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཅིག་འཛུགས་དགོས་ཡ་འདི་ཅིག་སྐད་ཆ་དེ་ཐོག་མ་ག་འདྲ་སེ་བྱུང་བ་རེད། ད་འདི་1980་གྱ་གྲངས་དུ་བ་ནང་ལ་ཐོག་མ་ང་ཚོ་ཨ་རི་དོན་གཅོད་དང་བོད་གཞུང་གི་ལས་བྱེད་དང་ཨ་མི་རི་ཀའི་ནང་ཞབས་ཕྱི་ཞུ་མཁན་ཚོས་ ཨ་རི་གཞུང་ལྷག་པར་གྲོས་ཚོགས་ནང་ལ་ཨ་ནི་བོད་དོན་གྱི་ཐོག་ལ་ཐུགས་སྣང་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འབོད་སྐུལ་མང་པོ་ཞུས་བྱས། ཨ་ནི་ཐོག་མར་དུ་བར་གྲོས་ཆོད་འདི་འདྲའི་ཁ་ཤས་ཤིག་བྱུང་བ་རེད། ད་གཅིག་བོད་མི་མང་གི་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་ཡོད་ཟེར་ཡ་དང་། ཨ་ནི་འདི་དང་འབྲེལ་ནས་1979་ལ་སྐུ་མདུན་ཨ་མི་རི་ཀ་ཐོག་མར་ཆིབས་གནང་བ་རེད་བ། ཁོས་གྲོས་ཚོགས་ནང་ལ་བོད་པའི་ཐོག་དོ་སྣང་ཆེན་པོ་དང་རྒྱབ་སྐྱོར་ཆེན་པོ་ཡོད་རེད། ཨ་ནི་གཙོ་བོ་རླུང་འཕྲིན་དེ་ཡོང་ཡ་དེ་དེའི་སྐབས་དུ་བ་ང་ཚོ་གྲོས་ཚོགས་ཀྱི་ལས་བྱེད་དེ་ཚོ་མཉམ་པོ་འབྲེལ་བ་ཡག་པོ་བྱས་བྱས་ལས་ཀ་བྱེད་དུས། ཨ་ནི་ལས་བྱེད་ཅིག་ཡོད་རེད། ཁོ་རང་ད་ལྟའི་དུ་བ་བཞུགས་ཡོད་རེད། བར་ཀོ་ཝིꯠ་ཞུ་མཁན་ཅིག་ཁོ་རང་གིས་ད་གྲོས་ཆོད་དེ་ཚོ་མི་གྲོས་ཚོགས་ཚོགས་མི་མང་པོ་རྒྱབ་སྐྱོར་གནང་གི་འདུག་དེ་འདྲ་ཡིན་ཙང་དེ་ཚོའི་ནང་ལ་སྐྱབས་བཅོལ་ཚོར་རོགས་རམ། འདི་མིན་པ་མཐོ་རིམ་སློབ་སྦྱོང་གི་མཐུན་རྐྱེན། འདི་མིན་པ་རླུང་འཕྲིན་གྱི་རིགས་དེ་ཚོ་བཅུག་ན་ཡག་པོ་རེད་ཟེར་བྱས་བྱས་གསལ་པོ་བྱས་བྱས་ང་ཚོར་ལབ་བྱུང་། འདིའི་སྐབས་དེ་ང་ཚོའི་ངོས་ནས་བསམ་བློ་ག་རེ་གཏོང་དགོས་རེད་ཟེར་ན། ད་ཨ་རི་གཞུང་ཨ་རི་གྲོས་ཚོགས་ཀྱིས་ཅིག་བོད་ཀྱི་གནད་དོན་ཆེན་པོ། བོད་ཀྱི་བོད་ལུང་པ། བོད་མི་རིགས། བོད་ཀྱི་རང་དབང་ཐོག་ལ་རྒྱབ་སྐྱོར་བྱེད་ཡ་འདི་གལ་ཆེན་པོ་འདུག་ང་ཚོ་འདི་གཙོ་བོ་བཞག་བྱས་འབོད་སྐུལ་བྱེད་ཀྱི་ཡིན། མ་གཞི་དེ་འདྲའི་ཆུང་ཙག་ཆུང་ཙག་ཟེར་ནས་མི་འདུག་ད་གནས་ཚུལ་འདི་འདྲའི་སྐོར་ལབ་ན་ཨ་ནི་དམིགས་ཡུལ་ཆེན་པོ་འདི་བརླག་མི་ཡོང་། དེ་མིན་ནི་དམིགས་ཡུལ་ཆེན་པོ་དེ་དོ་སྣང་ཆུང་རུ་ཕྱིན་མི་ཡོང་ཟེར་བྱས་ལབ་དུས། ལས་བྱེད་དེ་ཚོ་མ་རེད། དེ་ཚོ་བྱེད་དགོས་རེད། ག་རེ་བྱས་ཟེར་ན། འཛམ་བུ་གླིང་མི་ཚང་མས་ཨ་མི་རི་ཀར་འབོད་སྐུལ་བྱས་བྱས་རག་གི་ཡོད་རེད། དེ་ཚོ་ཆ་རྐྱེན་དེ་ཚོ་ཡིན་གཅིག་མིན་གཅིག་བཅུག་ན་ཡག་པོ་འདུག་ཟེར་བྱས་བྱས། ཨ་ནི་80་གྱ་གྲངས་དུ་བ་ནང་གི་གྲོས་ཆོད་གཅིག་གི་ནང་དེ་ཚོ་བཅུག་པ་རེད། བྱུང་ན་ཨ་མི་རི་ཀའི་ཨ་ནི་སྐྱབས་བཅོལ་ཚོ་དམིགས་བསལ་རོགས་རམ་སྤྲད་དགོས་ཀྱི་འདུག་ད་ག་ནང་བཞིན་རླུང་འཕྲིན་ཁག་ནང་ལ་བོད་སྐད་ཀྱི་རླུང་འཕྲིན་རོགས་པ་བྱེད་དགོས་ཀྱི་འདུག་དེ་མིན་པ་ཨ་ནི་ཤེས་རིག་སློབ་སྦྱོང་རོགས་པ་བྱེད་དགོས་འདུག་ཟེར། ཨ་ནི་གྲོས་ཆོད་འདི་འདྲའི་ཅིག་ད་དེ་དུས་ལག་ལེན་འཁྱེར་དུས། ཨ་ནི་ལམ་སང་ཨ་རི་རླུང་འཕྲིན་ཁང་གི་མི་གྲ་སྒྲིག་བྱས་བྱས། ཨ་ནི་བོད་སྐད་སྡེ་ཚན་རྒྱང་སྲིང་བཙུགས་པ་རེད་བ། ཁོས་དེ་དུས་བཙུགས་དུས་ད་གཅིག་མཁྱེན་དགོས་ཡ་དེ། ཨ་ནི་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་འཛིན་དེ་བཙུགས་དུས། དམིགས་ཡུལ་གཙོ་བོ་ཅིག་ག་རེ་ཟིན་ཡོད་རེད་ཟེར་ན། གཞི་རྩ་ཨ་རི་རླུང་འཕྲིན་ཁང་འདི་ཨ་མི་རི་ཀའི་ལྟ་བ་དང་ཨ་མི་རི་ཀའི་ལོ་རྒྱུས་རྒྱང་སྲིང་བྱེད་ཡག་ལས་འགན་གཙོ་བོ་དེ་རེད། ཨ་ནི་ཁོང་ཚོའི་རྒྱུ་མཚན་གཉིས་པ་དེ་ག་རེ་བཤད་ཡོད་རེད་ཟེར་ན། བོད་ནང་ལ་བོད་མི་ཚོ་འཛམ་བུ་གླིང་གི་གནས་ཚུལ་རྒྱུན་ནས་ཡག་པོ་ཅིག་རག་གི་ཡོད་མ་རེད། རྒྱ་ནག་གཞུང་གིས་དྲིལ་བསྒྲགས་མ་ཞུ་མ་རེད། དེ་འདྲ་ཡིན་ཙང་ང་ཚོའི་རླུང་འཕྲིན་ཁང་འདི་བརྒྱུད་ནས་ཨ་མི་རི་ཀའི་གནས་ཚུལ་བཤད་པ་མ་ཚད། འཛམ་བུ་གླིང་ལ་ཕྱི་ལ་ག་རེ་ཡོང་གི་ཡོད་མེད་འདི་བོད་མི་མང་ལ་ང་ཚོས་སྤྲད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་འདུག་ཟེར་བྱས། ཨ་ནི་བོད་སྐད་སྡེ་ཚན་གྱི་ད་རྒྱང་སྲིང་དེ་འགོ་ཚུགས་པ་རེད་ཟེར་ཞུས་ན་ཕལ་ཆེར་ད་སྙིང་བསྡུས་རུ་འདི་འདྲ་ཅིག་རེད། ད་ད་ལྟ་བར་དུ་ཅིག་ལོ་30་ཐམ་པ་འགྲོ་གི་ཡོད་འདི་ཕྱི་མིག་ཅིག་བལྟས་པ་ཡིན་ན་ཅིག་ཡག་གི་ཆ་ནས་བྱུང་ཡོད་ཀྱི་རེད། ཏན་ཏན་ང་ཚོ་འཐུས་ཤོར་བྱས་སོང་བའི་ཆ་ར་དེ་འདྲ་ཡོད་ཀྱི་རེད་བསམ་གི་འདུག་ཅིག་ད་ཁོ་ཁྱེད་རང་ཅིག་ད་ཐོག་མ་རྦད་དེ་རླུང་འཕྲིན་ཁང་འདི་འཛུགས་མཁན་གྱི་མི་ཅིག་གི་ཆ་ནས་ཡིན་ན། ཅིག་འདི་འཛུགས་པའི་ཅིག་འཛུགས་དགོས་རེད་མ་སོང་ན་ཅིག་ད་ལྟ་བར་དུ་ཆོད་སོང་དགོངས་ཀྱི་འདུག་གས། ད་འདི་རེད་པ། ལོ་30་འགྲོ་དུས་ང་རས་འདུག་སེ་བལྟས་པ་ཡིན་ན། བོད་སྐད་སྡེ་ཚན་གྱི་རྒྱང་སྲིང་འདི་ཚོ་བོད་ནང་ལ་ཡོད་མཁན་མི་ལ་ད་ཞེ་པོ་ཅིག་ཕན་ཡོད་རེད་བསམ་གི་འདུག་ཕྱི་ལ་གནས་ཚུལ། འཛམ་བུ་གླིང་ཕྱི་ལ་གནས་ཚུལ་ག་རེ་ཡོད་མེད་ད་ང་ཚོ་བོད་སྐད་སྡེ་ཚན་གྱི་མི་བཙན་བྱོལ་ནང་གི་གནས་ཚུལ་དྲིལ་བསྒྲགས་བྱེད་དགོས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན། རྒྱལ་བ་རིན་པོ་ཆེའི་ཆིབས་བསྒྱུར། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དེ་ཚོ་དེ་བྱེད་དུས། བོད་ནང་ཡོད་པའི་མི་ཚོ་ད་ཞེ་པོ་ཅིག་གི་ཁྱད་པར་ཆེན་པོ་ཕྱིན་བྱས། དགའ་བསུ་ཆེན་པོ་ཞུ་གི་ཡོད་རེད། ད་ལྟ་ཡིན་ནའི་ཨ་རིའི་རྒྱང་སྲིང་དེ་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད་བསམ་གི་འདུག་ད་ལོ་30འི་ནང་ལ་ད་ག་ནང་བཞིན་བཙན་བྱོལ་ནང་ལ་ད་རྒྱ་གར་བཞུགས་མཁན་ཚོས་མཁྱེན་གྱི་རེད། སྔ་མོ་ནས་རྒྱ་གར་ལ་རྒྱང་སྲིང་སོ་རེ་All India Radio རྒྱ་གར་གཞུང་གི་རླུང་འཕྲིན་ཅིག་ཡོད་རེད། དེ་སྔ་དྲོ་དང་ཞོགས་ཀས་ད་ཆུ་ཚོད་ཕྱེད་ཀ་ཕྱེད་ཀ་མིན་འགྲོ་དེ་འདྲའི་སྦྱིན་པའི་ད་རིང་པོ་ཞེ་དྲག་ཡོད་མ་རེད་དེ། དེ་ཚོའི་ནང་མང་ཆེ་མང་ཆེ་ཧ་ལམ་བརྒྱ་ཆ་99་རྒྱ་གར་གཞུང་གི་གནས་ཚུལ་དང་རྒྱ་གར་གྱི་གནས་ཚུལ། ཨ་ནི་སྐབས་རེ་སྐབས་རེ་གསུང་ཆོས་དང་འབྲེལ་བ་ཡོད་པའི་ཆོས་དང་རིག་གཞུང་སྐོར་གནས་ཚུལ་ཕྲན་བུ་ཕྲན་བུ་མ་གཞི་ཆབ་སྲིད་སྐོར་གནས་ཚུལ་ད་ཧ་ལམ་མེད་པ་ཞིག་རེད། རྒྱུན་རིང་པོ་ད་གཞུག་ལ་འགྱུར་བ་ཕྱིན་ཡོད་མེད་ངས་ཧ་གོ་མ་རེད་དེ། རྒྱུན་རིང་པོ་ཡོད་མ་རེད། དེ་འདྲ་ཡིན་ཙང་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ལ་ད་འཛམ་གླིང་གསར་འགྱུར་བོད་སྐད་ནང་གོ་རྒྱུ་ཡོད་པ། ད་ག་ནང་བཞིན་བོད་པའི་གནད་དོན་སྐོར་ཅིག་ལུང་པ་འདྲ་མི་འདྲའི་གླེང་སློང་ག་འདྲས་བྱེད་ཀྱི་ཡོད་མེད། རྒྱ་མིའི་དྲིལ་བསྒྲགས་ག་འདྲས་བྱེད་ཀྱི་མེད། རྒྱ་མིའི་སྐྱོན་བརྗོད་ག་འདྲས་བྱེད་ཀྱི་ཡོད་མེད། ད་ག་ནང་བཞིན་ཡང་སྤྱི་ཚོགས་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཨ་ནི་བོད་པའི་ནང་ལ་མཁས་པ་ཚོས་ཅིག་འགྲེལ་བཤད་ག་རེ་སྐྱོན་གྱི་ཡོད་མེད། ཨ་ནི་ཕྱིའི་མི་ཚོས་འགྲེལ་བཤད་ག་རེ་སྐྱོན་གྱི་ཡོད། སྤྱིར་བཏང་ང་ཚོར་ཕན་ཐོགས་ཆེན་པོ་བྱུང་བ་རེད་བསམ་གྱི་འདུག་ད་ཡིན་ནའི་རྒྱང་སྲིང་གི་ལས་རིགས་དེ་ཚུགས་ནས་ད་ད་ལྟ་གསུངས་པ་ནང་བཞིན་ལོ་30་འགྲོ་གི་ཡོད་རེད་བ། དེའི་བར་དེ་ད་རྒྱང་སྲིང་དང་དྲིལ་བསྒྲགས་ཀྱི་ལས་རིམ་ལས་འཕྲུལ་ཆས་ཐོག་ནས་འགྱུར་བ་ཞེ་པོ་ཕྱིན་བྱས། ཁོ་པ་སྔར་ཉིན་རེའི་གསར་འགྱུར་སྒུག་དགོས་ཡ་སོགས་ཅིག་ད་དེང་སང་མི་ཚང་མ་སོ་སོའི་ལག་པའི་སྒང་ལ་གསར་འགྱུར་ཡིན་ནའི་བརྙན་འཕྲིན་ཡིན་ནའི་རེད། ད་ག་རེ་ཡིན་ནའི་ལམ་སང་ལ་ཁ་པར་སྒང་ལེན་པ་ད་ག་ད་ལྟ་གསར་འགྱུར་ལེན་ཡག་གི་དུས་ཚོད་ཤར་ཡོད་རེད། ཤར་བས་མ་ཚད་གསར་འགྱུར་ལས་ཁུངས་ཅིག་ལ་སྒུག་མི་དགོས་ཡ། མི་དོ་བདག་ངོ་མ་ཤེས་པ་འདི་འདྲས་གས། ང་ལུང་པ་འདི་འདྲས་ཡིན། གནས་ཚུལ་ད་ལྟ་འདི་འདྲས་འདི་འདྲས་བྱུང་སོང་། ཆུ་ལོག་བྱུང་སོང་། མེ་ཤོར་སོང་། འདི་མེད་ན་གནས་ཚུལ་བཟང་ང་འདི་འདུག་སྡུག་ག་འདི་འདུག་ཟེར་བྱས་ད་ལྟ་བཀྲམ་ཐུབ་ཡག་གི་དུས་ཚོད་ཅིག་ཤར་ཡོད་རེད། ཁོ་འདི་འདྲས་ཡིན་ཙང་དེ་རྩིས་ཀྱི་འཕྲུལ་ཆས་འགྱུར་བ་དང་འཛམ་གླིང་འགྱུར་བ་ལ་ད་ང་ཚོས་རྗེས་ཟིན་པ་རུ་ཞིག་ཡོང་གི་ཡོད་ན་མེད་ན་ད་དེ་ཚང་མས་དོ་སྣང་བྱེད་དགོས་ཡ། ད་དེ་འདྲའི་གནས་ཚུལ་དེ་འདྲའི་དེང་སང་ཆགས་ཡོད་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་ཅིག་རླུང་འཕྲིན་ཉན་མཁན་ན་བརྙན་འཕྲིན་ལྟ་མཁན་ཚང་མ་མང་པོ་ཅིག་གིས་ཅིག་ཁྱེད་རང་ཚོ་གི་རྒྱལ་སྤྱིའི་གི་གནད་དོན་དེ་མང་པོ་ཅིག་བཤད་བསྡད་ཀྱི་འདུག་ཡིན་གཅིག་མིན་གཉིས་བོད་དོན་བཤད་དགོས་ཀྱི་འདུག་རྒྱལ་སྤྱིའི་གནད་དོན་དེ་ཚོ་ང་ཚོ་འབྲེལ་བ་མི་འདུག་ཟེར་དེ་འདྲ་བས་དེ་ཡང་ཅིག་སྐད་ཆ་བཤད་མཁན་ཡོང་གི་འདུག་ཅིག་སྤྱིར་བཏང་གི་ཆ་ནས་ཅིག་རྒྱལ་སྤྱིའི་གི་གནས་སྟངས་དེ་བོད་པ་ཚོས་ཤེས་དགོས་ཡ་དེ་གལ་ཆེ་ལོས་ག་ཚོད་ཟིག་རེད། ཅིག་ང་ཚོ་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན། བོད་པ་མང་པོ་ཅིག་གིས་དེང་སང་བས་དེ་ལྟ་ན་སྔ་མོའི་སྐུ་དྲག་དེ་ཚོ་ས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 ོ་མཐོང་བསྡད་ཀྱི་རྒྱལ་སྤྱིའི་དོ་སྣང་མ་བྱས་བྱས་ནས་རྒྱལ་ཁབ་ཤོར་ར་རེད་དེ། ད་སྐྱོན་བརྗོད་བྱེད་ཆོག་ཆོག་རེད་དོ། ད་དེ་འདྲ་ཡིན་ན་ནི་ད་ལྟའི་གནས་སྟངས་དེ་ཅིག་རྒྱལ་སྤྱིའི་གི་གནས་སྟངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་མ་རེད། དེ་རེད། དེ་རེད། ད་དེ་ད་ཅི་ཞུས་པ་ནང་བཞིན་རེད། གཅིག་ནས་རླུང་འཕྲིན་འདི་རླུང་འཕྲིན་ཁང་འདི་ཨ་རི་རླུང་འཕྲིན་ཁང་འདི་བོད་པའི་ལག་པར་ཡོད་མ་རེད། གཅིག་ནས། གཉིས་ནས་ང་ཚོས་འགྲོ་སོང་བཏང་དགོས་མ་རེད། དེ་ཨ་རི་གཞུང་གི་ལས་ཀ་ཅིག་རེད། དེ་འདྲ་ཡིན་ཙང་གཙོ་བོ་ཨ་རི་གཞུང་གི་དམིགས་ཡུལ་ལྟ་བ་དྲིལ་བསྒྲགས་བྱེད་ཡ་དང་ཨ་རིའི་སྤྱི་ཚོགས་ངོ་སྤྲོད་བྱེད་ཡ་དེ་གཙོ་བོ་སེམས་དགོས་པ་རེད། གཉིས་ནས་ད་ཅི་ངས་ཞུས་ནང་བཞིན་རེད། ཐོག་མར་བཙུགས་དུས་བོད་མི་མང་ལ་ཕྱི་རྒྱལ་གྱི་གསར་འགྱུར་དེ་སྤྲད་ཡ་དེ་ལས་འགན་ཅིག་ཡིན་བསམ་བྱས་འགོ་བཙུགས་པ་རེད། དེ་འདྲ་ཡིན་ཙང་རྒྱལ་སྤྱིའི་གནས་ཚུལ་བཤད་དགོས་པ་རེད། ཨ་ནི་གལ་ཆེ་ཤོས་དེ་ད་བོད་པ་ཚོ་རྒྱལ་སྤྱིའི་གནས་ཚུལ་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་དེ་རེད། ང་ཚོ་ཆེ་ས་ཅིག་ནས་གཟིགས་དགོས་རེད། ད་ཆུང་ས་རུ་ཅིག་ནས་བལྟས་པ་ཡིན་ན་ད་རླུང་འཕྲིན་ཁང་དེ་སྐད་ཆ་བཤད་མཁན་ཚང་མ་བོད་པ་རེད། བོད་པའི་གནས་ཚུལ་མ་བཤད་བྱས་རྒྱལ་སྤྱིའི་གནས་ཚུལ་ཅིག་བཤད་ན་ག་རེ་ཡིན་ཟེར་དུས། ང་ཚོ་སྔར་དང་མི་འདྲ་བ་བོད་པའི་གནས་ཚུལ་དེ་འཛམ་གླིང་སྤྱི་དང་འབྲེལ་བ་ཡོད་པའི་གནས་ཚུལ་ཆགས་བསྡད་ཡོད་རེད། སྔ་མོ་ཡིན་ནའི་དངོས་གནས་བྱས་ན་རེད། བོད་ལུང་པ་དང་བོད་མི་རིགས་དེ་འཛམ་བུ་གླིང་འདིའི་ཁོངས་གཏོགས་ཡིན་པ་ཅིག་རེད། ཡིན་ནའི་འཛམ་བུ་གླིང་འགྱུར་བ་ཆེན་པོ་འགྲོ་དུས་ང་རང་ཚོ་ད་སོ་སོའི་སྤྱི་ཚོགས་ནང་ལ་དཔེ་ཐིམ་བསྡད། གཅིག་ནས་ད་རི་མཐོ་པོ་དང་ས་མཐོ་པོ་ཡིན་པའི་རྐྱེན་གྱིས་རེད། གཉིས་ང་རང་ཚོ་ད་ལྟ་བ་ཆ་ནས་ལྟ་བ་གི་ཆ་ནས་ཟེར་ནས་མི་འདུག་ད་ང་རང་ཁོ་རང་ཚོ་གཞན་པ་ཞེ་དྲག་ཐེ་ཇུས་བྱེད་དགོས་མི་འདུག་ང་རང་ཚོ་རང་ཚོ་བསྡད་དགོས་རེད་ཟེར་བྱས། འཛམ་བུ་གླིང་ལ་ལོ་100་གོང་ལ་དམག་ཆེན་གཉིས། འཛམ་བུ་གླིང་གི་དམག་ཆེན་ཟེར་ཡ་ཁོ་རང་དམག་ཆེན་དང་པོ་དང་གཉིས་པ་བརྒྱབ་དུས་ཧ་ལམ་འཛམ་བུ་གླིང་འདིའི་ནང་ད་ཐེ་ཇུས་ཟེར་ནས་མི་འདུག་རང་དབང་མེད་པ་དམག་ཆེན་ནང་ཚུད་དུས་བོད་པ་ཚོ་དམག་ཆེན་དང་པོ་གཉིས་པ་གཉིས་ཆའི་ནང་ལ་འགྲོ་མི་དགོས་བྱུང་བ་རེད། འགྲོ་མི་དགོས་བྱུང་བྱས་ད་སྔ་མོ་ཡིན་ན་འགྲིག་བསྡད་ཡོད་རེད་དེ། ད་འཛམ་བུ་གླིང་འགྱུར་བ་ཆེན་པོ་འགྲོ་དུས། རྒྱ་གར་འགྱུར་བ་ག་རེ་འགྲོ་གི་ཡོད་པ། རྒྱ་ནག་འགྱུར་བ་ག་རེ་འགྲོ་གི་ཡོད་པ། ཡང་ཕྱི་རྒྱལ་ལུང་པ་ད་ཕར་བཞག་རྒྱ་གར་རྒྱ་ནག་གཉིས་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་དེ་ང་ཚོས་དོ་སྣང་མ་བྱུང་བ། ད་བོད་གཞུང་གི་གཞུང་ཞབས་ཟེར་ནས་མི་འདུག་སྐུ་དྲག་ཟེར་ནས་མི་འདུག་ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ཡོད་ན་མེད་ན་དགོན་པ་དང་བླ་མ་དང་གྲྭ་པ་ཚོ་ང་ཚོ་གནས་ཚུལ་རྒྱུན་ནས་དོ་སྣང་མ་བྱས་ཙང་ཨ་ནི་ཡོམ་ཆེན་པོ་ཞིག་ཐེབས་དུས་གྲ་སྒྲིག་མེད་པ་བྱས་ཨ་ནི་ང་ཚོ་ད་ལུང་པ་ཤོར་བ་རེད་ཟེར་ཡག་གི་སྐད་ཆ་འདི་རེད་བ། ཁོས་དེ་འདྲ་ཡིན་ཙང་རྒྱལ་སྤྱིའི་གནས་ཚུལ་དེ་མུ་མཐུད་ནས་ཚང་མས་དོ་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་གལ་ཆེན་པོ་ཞིག་རེད། ང་ཚོ་འཛམ་བུ་གླིང་དང་འབྲེལ་བ་ཡོད་རེད། མ་གཞི་ང་ཚོ་ལོགས་སུ་གནས་པ་ཞིག་མ་རེད། ད་ཡིན་ནའི་ཨ་རིའི་རླུང་འཕྲིན་ཁང་སོགས་འདི་འདྲའི་ནང་ལ་བོད་པའི་གནས་ཚུལ་གང་ཐུབ་ཐུབ་མང་ང་དང་ཅིག་ཡག་པོ་བསྟན་ཐུབ་པ་ཡིན་ན་ཕན་ཐོགས་ཡོད་ན་ང་ཚོས་ད་དུང་འབད་རྩོལ་བྱེད་དགོས་རེད་བསམ་གྱི་འདུག་ཁོས་འབད་རྩོལ་བྱེད་ཡག་གི་བསམ་བློ་དེ་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་དང་རྩོམ་སྒྲིག་པ་འགན་འཛིན་ཚང་མ་ཡོད་རེད། ཡིན་ནའི་བསམ་པ་ནང་བཞིན་ལམ་སང་གྲུབ་འབྲས་ཐོན་པ་ལས་སླ་པོ་ཅིག་ ཡང་འདི་རེད་མི་འདུག་ག་ལས་ཀ་འདི་ད་གསར་འགོད་པའི་ལས་ཀ་དང་དེ་འདྲའི་རྩོམ་སྒྲིག་གི་ལས་ཀ་གནང་མཁན་ཚོས་མཁྱེན་གྱི་རེད། དེ་ཆ་རྐྱེན་མང་པོ་ཚང་དགོས་ཡག་ལས་ཀ་ཅིག་རེད། ཡིན་ནའི་མང་ཚོགས་ནང་བསམ་ཚུལ་འདི་ཡོད་པ་དེ་ཡང་ང་ཚོ་ལས་བྱེད་ཚོས་དོ་སྣང་བྱེད་དགོས་ཡག་དང་འབད་རྩོལ་བྱེད་དགོས་ཡག་ཅིག་གནས་ཚུལ་ངོ་མ་རེད་བསམ་གྱི་འདུག་ད་དེ་ནས་ང་དྲི་བ་མཐའ་མ་དེ་ཡིན་གོ། ད་སྐར་མ་གཅིག་མ་གཏོགས་མི་འདུག་ད་བོད་པ་མང་པོ་ཅིག་གི་བསམ་བློ་ནང་བཙན་བྱོལ་སྤྱི་ཚོགས་ཡོད་པའི་བོད་པ་བསམ་བློ་ནང་ག་རེ་ཡོང་གི་འདུག་ཟེར་ན། བོད་ཟེར་དུས་རྦད་དེ་བཙན་བྱོལ་སྤྱི་ཚོགས་ཡིན་པ་བཟོ་འདྲ་ཅིག་བོད་ནང་རྦད་དེ་དོ་སྣང་མེད་པ་དེ་འདྲ་གི་རྦད་དེ་འདུ་ཤེས་ཅིག་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཡིན་ན་བོད་པ་ཚོ་གི་ཅིག་བཙན་བྱོལ་སྤྱི་ཚོགས་ནང་གི་བོད་ཟེར་ཡག་དེ་བཙན་བྱོལ་སྤྱི་ཚོགས་གཅིག་པོ་ཡིན་པ་བཟོ་བསམ་བློ་ཅིག་བཏང་པ་ཡིན་ན། མཐར་ཐུག་བོད་ཕྱི་ནང་གི་འབྲེལ་བ་ཡིན་ན་རེད། བོད་རྒྱ་ཆེའི་མི་མང་གི་ཕྱི་ལོགས་ལ་བློ་གཏད་ཡ་འདི་ཚོ་ཅིག་གནོད་སྐྱོན་འདྲ་མ་སོང་ན་འགྲོ་གི་རེད་འགྲོ་གི་མ་རེད། དེ་ཡིན་དེ་ཡིན། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་འབུམ་གཅིག་ལྷག་ཙམ་རེད། ཨ་ནི་ང་ཚོ་བོད་མི་སྤྱི་བཏང་བཤད་ས་ཡ་དྲུག་ལྷག་ཙམ་ཡོད་ཟེར་དུས་བཅུ་ཟུར་གཅིག་ཡོད་མ་རེད། ལྔ་ཟུར་གཅིག་ཡོད་མ་རེད། ཕྱི་ལོགས་ལ་ང་ཚོ་མི་གཅིག་གཉིས་ཡོད་ས། བོད་ལུང་པ་ནང་ལ་མི་བརྒྱ་ཕྲག་ཡོད་རེད། ཁོ་དེ་འདྲས་ཡིན་ཙང་ག་དུས་ཡིན་ནའི་ང་ཚོ་བོད་མི་རིགས་དང་བོད་ལུང་པ་ཟེར་དེ་བསམ་གྱི་ཡོད་ན་མང་ང་འདི་ལ་ཕན་པ་ཅིག་ང་ཚོ་བསམ་བཏང་དགོས་པ་རེད། ཁོ་དེ་འདྲས་ཡིན་ཙང་བོད་མི་མང་ཆེ་ང་རང་ཚོ་ལུང་པ་ལ་ཡོད་ཙང་རྒྱལ་སྤྱིའི་གནས་ཚུལ། ཨ་ནི་རྒྱལ་སྤྱིའི་གསར་འགྱུར། ཨ་ནི་དེ་དང་ཆབས་ཅིག་བཙན་བྱོལ་ནང་ལ་ང་ཚོས་འབད་རྩོལ་ག་རེ་བྱེད་དགོས། རང་དབང་ཐོག་ལ་འཐབ་རྩོད་ག་རེ་བྱེད་དགོས་མེད། ཆབ་སྲིད་ཐོག་ལ་འབད་རྩོལ་ག་རེ་བྱེད་དགོས་མེད། སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་ཐབས་ལམ་གསར་པ་ག་རེ་བཙལ་དགོས་མེད། རིག་གཞུང་དང་ཤེས་རིག་ཐོག་ལ་དཀའ་ལས་ག་རེ་རྒྱག་དགོས་མེད། དེ་ཚོ་གང་ཐུབ་ཐུབ་ཕར་བཤད་ཐུབ་པ། དེ་དང་ཆབས་ཅིག་ང་ཚོ་རྒྱང་སྲིང་འདི་ཚོ་བོད་ནང་ཉན་གྱི་ཡོད་ཙང་སྐབས་རེ་སྐབས་རེ་ང་ཚོ་བོད་ནང་གི་གནས་ཚུལ་དེ་གསལ་པོ་ཅིག་ཡར་ཚུར་བསྡུ་སྒྲུབ་བྱས། བརྟག་དཔྱད་ཡག་པོ་བྱས། ཨ་ནི་འདིའི་གནས་ཚུལ་དེ་རྒྱང་སྲིང་བྱེད་དུས་ཡང་བོད་ནང་ལ་འོ་དེ་ད་ང་ཚོ་ལྷ་ས་དེ་ངས་རྒྱུན་ཧ་གོ་མི་འདུག་ཨ་མདོའི་ནང་དེ་འདྲའི་བྱུང་ཤག་ཟེར་མཁན་དེ་མེད་ན་ཁམས་ལ་ཡོད་མཁན་ཅིག་འོ་དེ་ད་ལྷ་ས་དང་གཙང་ཁུལ་ལ་གནས་ཚུལ་དེ་འདྲའི་ཆེན་པོ་བྱུང་ཤག་ང་ཚོ་རྒྱུན་ནས་གོ་ཡོད་མ་རེད་ཟེར་ཅིག་ཨ་རིའི་རླུང་འཕྲིན་ཁང་སོགས་ཅིག་གིས་བོད་ཕྱི་ནང་གཉིས་ལ་ཕན་པའི་ལས་ཀ་ཅིག་མུ་མཐུད་ནས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། གོང་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།